འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། གཙང་མ་བཟོས་ཏེ། ཐབ་ཚང་ག་གཙང་མ་བཟོས་ཏེ། ཨ་ནི། ཅ་ལག་གཡུག་མཁན་ཚང་མ་གྲ་སྒྲིག་བྱས་ཟིན་པ་དེ་ཚང་མ་ཡོད་ཡིན། ཨ་ནི་དེ་བ་ཀ་པར་ཚང་མ་གཙང་མ་བཟོས་ཏེ་ཡོད་ར། དེ་གང་ཚང་མ་བཟོས་ཚར་ཡིན། ཨ་ནི། ད་དགོང་ངས་བི་ཌིའོ་ཅིག་བླུགས་ཡིན་པ། ང་རང་ལ་ཁ་ལ་བར་ད་on the spot བྱུང་རྒྱུ་དེ་ང་མགྱོགས་པོ་མགྱོགས་པོ་མ་སེམས་སྐད་ཆ་དེ་བཤད་བཞག་ང་འགྲོ་སོང་། ཨ་ནི་ངས་ད་དགོང་བི་ཌིའོ་ཅིག་བླུགས་ཡིན་པ། ཁྲ་པར་ཤི་ཚར་དེ། ང་གཙང་མ་བཟོས་དེ་ཨ་ཡ། ཨ་ནི་སྙིང་རྗེ་ང་རང་ངོ་ཤེས་པ་དེ་འདྲ་ཁ་ཤས་ཤིག་གིས་སྙིང་རྗེ་མེ་སེ་ཇི་དེ་འདྲ་ལས་སེམས་གསོ་འགྲོ་ཆེ། ཁ་ཤས་ད་ར་དྲང་པོ་བཤད་ང་ཞེ་དྲག་འདི་འབྲས་བུ་ཕྱིན་ནས་བསྡད་མ་མྱོང་ཡོད། ཡིན་ནའི་ད་ཕར་ཚུར་ཧ་གོ་བསྡད་ཆོག་ཨ་ནི་བརྙན་ཐུང་བརྒྱུད་ནས་ཧ་གོ་བསྡད་ཆོག་འོ་འདི་ཚོ་གིས་ང་ལ་ཀོལ་ལེན་སེམས་གསོ་ཅི་བྱེད་ཟེར། ཨ་ནི་གལ་ཡོད་མ་རེད་ལབ་ཡ་ཆོག་སེམས་ཁ་ལོར་སེམས་པ་ཆུང་ཆུང་བྱེད་དགོས་མ་རེད། སེམས་པ་ཆེ་ཕྱིན་ཏེ། ཕ་སོ་སོ་ནོར་འཁྲུལ་མེད་ན་ཕ་ཡི་སྐད་ཆ་འདྲ་འདྲ་བཤད་ཁ་བཙུམ་བསྡད་ཡོད་མ་རེད། ཨེ་འགྲོ་མི་འདུག་སེམས་གསོ་འགྲོ་མང་པོ་བྱེད་ས་གལ་ཡོད་མ་འགྲིག་འགྲོ་གི་རེད་ལབ་ཡ་ཆོག་ད། ཁྱོད་རང་ཚོ་ཁྱོད་ག་ཅིག་བི་ཌིའོ་ལྟ་ཡིན་ཨེ་འདྲ་འདྲ་མཐོང་སོང་ཨེ་འགྲོ་ལ་ནི་སེམས་གསོ་བྱེད་མཁན་བི་ཌིའོ་ཧ་ལ་བར་ད་ཕོན་སྐད་ཆ་ཡི་ཐོན་མི་འདུག་ཕོན་མང་པོ་སླེབས་སོང་ར། ཨ་ནི་ཁྱོད་ཚོ་ཚང་མར་ཐུགས་རྗེ་གནང་ལབ་ཡ་ཡིན། ང་ད་ལྟ་གཙང་མ་བཟོས་འདུག་ཨ་ཡ། ཨ་ནི་སྙིང་རྗེ་ངས་ང་རོགས་པ་ངོ་ཤེས་པ་བྱོས་ཨ་སྙིང་རྗེ། མེ་སེ་ཇི་འགྲོ་སླེབས་ཤིང་རྗེ་སེམས་གསོ་འགྲོ་ཅི་ཞིག་ཡ་ང་སེམས་པ་སྐྱོ་ནས་མིག་ཆུ་འོར་ཐོན་སོང་ཡ། དངོས་གནས་འདི་ར་ཡ་དཀའ་ངལ་ཡོད་དུས་སྐབས་སུ་དཀའ་ངལ་ལབ་ན་ད་ང་ཚོ་ཁ་ལག་ཟ་ཡ་འདང་མི་འདུག་དངུལ་འདང་མི་འདུག་ཅིག་ཡ་ཅིག་དུག་ལོག་གྱོན་ཡ་རག་མི་འདུག་ལབ་ནང་ཅ་ལག་འདང་མི་འདུག་གཟབ་ཆ་རག་ཁ་ལག་ཟ་ཡ་རག་མི་འདུག་ལབ་ངུ་གོ་མ་ར་ང་ད་མི་ཅིག་གིས་བརྙས་བཅོས་བཏང་དུས་སྐབས་སུ་ནི་ཁྱི་ཐུག་མི་འདུག་ཡ་ང་ད་འོ་དེ་འདྲ་ཅིག་ཁྱི་ཐུག་མི་ཡོད་ང་། དེ་བཞིན་མདང་དགོང་ངས་དེ་ག་ས་བི་ཌིའོ་ཅིག་ངས་on the spot བྱུང་བ་དང་ཁོ་རང་ངས་ང་ཤེས་བྱས་ན་ཨ་ནི་ངའི་སྐད་ཆ་འདི་ཚོ་ཅིག་མི་ཆགས་མ་ར། སོ་དེ་བཞིན་མདང་དགོང་ངས་ཀྱི་བླུགས་བཞག་ཡིན་པ་ག་རེ་མོ་ག་རེ་ཡིན་ན་ཡིན་ལ་ནི་བླུགས་བཞག་ཡིན་པ། ཨ་ནི་དངོས་གནས་ཁོ་རང་ཁྱེད་རང་ཚོ་ང་ལ་དེ་འདྲའི་མེ་སེ་ཇི་དེ་འདྲའི་མང་པོ་སླེབས་འདུག་ཨ་ནི་སེམས་གསོ་བྱེད་འདུག་གལ་ཡོད་མ་རེད་འགྲིག་འདུག་རེད། ད་ལའིཕ་གི་པར་རེད་ལབ་ཆོག་ད་ཡོང་གི་རེད་ལབ་ཆོག་དཀའ་ངལ། ཨ་ནི་ཁྱོད་ཚང་མར་ཐུགས་རྗེ་གནང་ལབ་ར། ང་རང་འདྲ་བོ་བྱས་ན་ཨེ་འདྲ་ཡིན་ར། སྐྱིད་པོ་བཏང་དུས་གཅིག་པུ་རོགས་པ་མེད་པ་བྱས། ར། སྐྱིད་པོ་བཏང་དུས་སོ་སོ་ཡང་སྐྱིད་པོ་ཡོད་དུས་སྐབས་སུ་ར་རོགས་པ་དཔེ་མང་པོ་རག་གི་རེད། དྲང་པོ་བྱས་མི་ཚེ་ནང་ང་རང་ལ་མང་པོ་བྱུང་ཚར་སོང་ཡ། དཔེ་མང་པོ་རག་གི་རེད། རོགས་པ་ཡོད་མང་པོ་རག་གི་རེད་ཡ། ཨ་ནི་དཀའ་ངལ་འཕྲད་དུས་སྐབས་སུ་ར་ཨ་ནི། རོགས་པ་དོན་ལས་ཁག་པོ་རེད། ཅིག་ཡོད་ལས་ཀ་ཅིག་ཡོད་ཅིག་བི་ཛི་ཡིན་ཅིག་ཅིག་ཡིན་གཉིས་གཉིས་ཡིན་ལས་དགའ་བོ་རེད་ད། སོ་དངོས་གནས་ཁོ་རང་ཁྱེད་རང་ཚོ་ཁ་ལོ་རེད། at least སེམས་པ་བསམ་ནས་ཁོ་རང་ང་ལ་ཁ་པར་བཏང་མེ་སེ་ཇི་བཏང་ཆེ་བ་ཙམ་གྱིས་ཡིན་གཅིག་མིན་གཅིག་མི་དངོས་སུ་ཡོང་དགོས་ཡོད་མ་རེད་དེང་སང་། སེམས་པ་འདི་རོ་ད་སྐད་ཆ་ཅིག་སེམས་གསོ་ཅིག་བྱེད་ན་གི་ང་ཚོ་སེམས་པ་འདི་བྱེད་དོ་ཡ་སེམས་པ་དཔེ་འདི་བྱེད་དོ། ཨོ་ཁེ་ལས་ཆོག at least སེམས་ཁྲལ་ང་མཉམ་དུ་ལ་ཡི་སེམས་ཁྲལ་བྱེད་ངེས་འདུག་ཨ་ལས་ཆོག་ཨེ་འདྲ་ཚོར་བ་དེ་སླེབས་འདུག་ཡ། སོ་དེ་བཞིན་ད་ལྟ་མེ་སེ་ཇི་ཉན་ཡིན་པ། ཨ་ནི་ཏིས་ཅིག་མེ་སེ་ཇི་རིང་པོ་རུ་ཅིག་བཏང་ཞུ་ཡ་ང་ཏིས་ཨི་མོ་ཤོ་ནལ་ཆགས་སོང་ཡ་འོ་འདི་བཞིན་ཇསི་ཤེར་བྱེད་ང་འགྲོ་སོང་ང་དེ་གཙང་མ་བཟོས་དེ་ག་ག་ལས་ཀ་འགྲོ་སོང་ཡ། དེང་སང་སློབ་གྲྭ་འགྲོ་ས་ལས་རེད་རེད་ཡ། ཨ་ནི་ཡ་ཨེ་འགྲོ་རེད་ད་ལའིཕ་ནང་ལ་མི་དེ། འདྲ་མི་འདྲ་ཡོང་གི་འདུག་དཀོན་མཆོག་སོ་སོ་སོ་སི་ཊོང་ཡོད་བསྡད་འོ་འདུག་ཡ། I don't know མི་ཚེ་ནང་ལ་ར་དཀའ་ངལ་མང་པོ་དཀའ་ངལ་མང་པོ་བྱུང་མྱོང་དྲང་པོ་ཞིག་དཀའ་ངལ་ཡོད་མང་པོ་བྱུང་མྱོང་ཡ། ཨེ་འདི་སེམས་པ་ན་མ་མྱོང་། Yes, situation བྱུང་དུས་བྱུང་བའི་ཉིན་མོ་དེ་ཁོ་རང་དེ་སེམས་ན་མྱོང་སྡུག་མྱོང་དཀའ་ངལ་ད་ཁ་ལོ་སུ་ལ་མ་གཏོགས་དཀའ་ངལ་མི་འདུག་འགྲོ་འདྲ་བསམ་མྱོང་ཡོད། ཡིན་ནའི་བརླག་འགྲོ་འདུག་འོ་དེ་ཚོ། ཨོ་ཁེ་ཨོ་ཁེ་འགྲིག་འདུག་ལབ་བྱས། ཁ་ཚིག་བྱུང་དགོས་འདི་ར་ང་གཅིག་ཁྱི་ཐུག་མི་འདུག་ང་ད་རུང་སེམས་པ་ན་བསྡད་དེ་ཤི་ཡ། ཨ་ནི་ཡ་ཨེ་ནི་ཝེ་སི་ད་ག་ཅི། སྙིང་རྗེ་ཁ་ཤས་ཀྱིས་ཁ་པར་བཏང་ནས་སེམས་གསོ་བྱས་སོང་། དེ་རིང་ཞོགས་ཀས་རང་ང་ལ་ཁ་པར་ཅིག་སླེབས་སོང་། ཁོ་རང་འདྲ་བོ་བྱས་ན་སྙིང་རྗེ། ང་ཚོ་ཨེ་འདྲ་མཉམ་དུ་བསྡད་ཁ་ལག་ཟ་ཨེ་འདྲ་འཆམ་པོ་བྱས་བསྡད་མ་མྱོང་ར། ཡིན་ནའི་ཕར་ཚུར་ད་ཧ་གོ་ངོ་ཤེས་བདེ་པོ་བསྡད་ཡོད་ར། ད་རུང་སེམས་གསོ་བྱས་སོང་ར། དངོས་གནས་སེམས་པ་ལ་ཨོ་ལབ་བྱས། ཨོ་ཁོ་ང་ལ་ཨེ་འདྲ་ལབ་སོང་ལབ་བྱས་ང་རང་ང་རང་ཧང་འདྲ་བོ་སངས་སོང་ཡ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཁོ་རང་ངའི་བརྙན་ལྟ་གི་ཡོད་ལབ་སོང་ར། ཁོ་རང་ལྟ་གི་ཡོད་ཀྱི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ང་ལ་མེ་སེ་ཇི་ཁ་ཤས་ཤིག་འབྱོར་སོང་། ཁྱེད་ཚོ་ཚང་མ་ལ་ང་ལ་སེམས་གསོ་བྱེད་པར་ཐུགས་རྗེ་གནང་ལབ་ཡ་ཡིན། ད་ང་རང་འདྲ་བོ་བྱས་ན་ཨེ་འདྲ་ཡིན་ར། ང་དཀའ་ངལ་འཕྲད་དུས་སྐབས་སུ་ང་ཕ་ག་ལ་འགྲོ་མཁན་དང་དཀའ་ངལ་འཕྲད་དུས་སྐབས་སུ་ང་རོགས་པ་བྱེད་ཐུབ་མཁན་དེ་འདྲ་ཡིན་ར། ང་སྐྱིད་པོ་སྐབས་སུ་མིན་ཏེ་སྐད་བཏང་ན་རེད་མ་བཏང་ན་རེད་ཨོ་ཁེ་ཨེ་ག་ལ་མ་རེད། ཡིན་ན་དབྱེ་བ་སྤེལ་གྱི་འདུག་དབྱེ་བ་སྤེལ་རྒྱུ་དེ་ང་དགའ་གི་མེད་ར། དྲང་པོ་བཤད། རོགས་པ་ནང་ལོགས་ལ་དབྱེ་བ་སྤེལ་ཡ་ཞིག་འདུག་དེ་ང་ལ་ཡི་བྱུང་ཚར་སོང་ཡ། ང་ལ་ད་མང་པོ་བྱུང་ཚར་སོང་། ད་ལོ་འདི་མང་པོ་ནང་ལ་ཡ། སོ་ཨེ་ནི་ཝེ་སི་གང་ཅི་ང་རང་འདྲ་བོ་བྱས་ན་ཨེ་འདྲ་ཡ། ང་རོགས་པ་དཀའ་ངལ་འཕྲད་རོགས་པ་མྱངས། རོགས་པ་དགོས་དུས་སྐབས་སུ་ང་འགྲོ་མཁན་དེ་འདྲ་ཡིན་ཡ། ང་སྐྱིད་པོ་དང་པར་ཊི་འདྲ་བོ་དང་ཀོན་སར་འདྲ་བོ་དང་ཌིས་ཀོ་འདྲ་བོ་དང་ཨེ་འདྲ་ལ་ང་སྐད་མ་བཏང་ན་ང་གལ་མི་འདུག་ཡ། ང་ཨོ་ཁེ། ག་ཡ་མར་ལས་བྱ་ཨེ་འདྲ་བྱས་ནས་གཡུག་བཞག་གི་ཡོད། བཊ་དངོས་གནས་ཁོ་རང་དཀའ་ངལ་འཕྲད་དུས་སྐབས་སུ་ནི་སུ་སུ་རྒྱབ་ལོགས་ལ་ལངས་ཀྱི་འདུག་སུ་སུ་སླེབས་ཀྱི་འདུག་གཞི་ནས་ཧ་གོ་འདུག་ཡོད། སོ་ཡ་ང་ཡ་ཏིས་ཨི་མོ་ཤོ་ནལ་ཆགས་ཏེ་ཅིག་ངས་བརྙན་ཐུང་འདི་བཟོས་ར། ད་གཅིག་པོ་གཅིག་ང་བེད་ཁོ་རང་ཁ་ཚིག་ཁོ་རང་བེད་བི་ཛི་ཡོད། ཨ་ནི། ཡེས། ཁྱེད་རང་ཚོ་ང་ལ་སེམས་གསོ་བྱེད་མཁན་ཚོ་ངེད་ཀྱི་ང་སེམས་ཤུགས་ཅིག་ཆག་མེད་ར། ང་ཡུ་རོབ་ནང་སླེབས་ང་དཀའ་ངལ་དཔེ་མང་པོ་འཕྲད་ཚར་སོང་ཡ། སྟིལ་སྟིལ་ང་ཕའིཊ་བྱེད་བསྡད་ཡོད་ར། ད་དུང་ང་ཕའིཊ་བྱེད་བསྡད་ཀྱི་ད་དུང་ང་སེམས་ཤུགས་ཆག་མེད་ཡ། ཡ། འོ་དེ་རེད། Still I'm cleaning. ང་འདི་ཕྱི་དེ་གཙང་མ་བཟོས་བསྡད་ཡོད། མ་བཟོས་དེ་ར། གང་གི་ཀ་བཊ་དེ་ཚོ་ནང་ལོགས་ཚང་མ་ཕྱིས་ཡིན་པ་གློག་འོར་བཏང་ཕྱིས་ཡིན་ར། ནང་ལོགས་ཅ་ལག་ཚང་མ་མར་བཏོན་ཡིན་ཏེ། བཏོན་ཡིན་པ་ཅ་ལག་མང་ཆེ་ད་འཁྱེར་ཚར་ཡོད་ཨ། དེ་ཚོ་ཚང་མ་གཡུག་ཡས་དང་གཡུག་ཡས་བྱས་ངས་དེ་ཡུས་བྱས་བྱས་བཞག་ཡིན་པ། ག་ལེ་ག་ལེ་འདི་མང་ཆེ་ད་འདི་ཚང་མ་གཡུག་ཡས་ཡོད། དེ་ཚོ་ཚང་མ་གཡུག་ཡས་ཡིན། དེ་ཚོ་ཚང་མ་གཡུག་ཡས་ཡིན་ད། གཡུག་ཡས་ཡོད་ཨ། དེ་ཚོ་ད་ལྟ་ང་དེ་གཙང་མ་བཟོས་དང་བཟོ་བཞིན་པ་ཡིན་ཏེ། གློག་བཏང་ཕྱིས་ཚང་མ་བྱས་ཏེ་ཕ་གི་ཀ་བཊ་ཚང་མ་ཕྱིས་ཚར་ཡིན། འདི་གང་འདི་གསུམ་འདི་གང་ཚ་སྟོང་པ་བཟོས་ཚར་ཡོད། ཕ་གི་གང་ཚང་མ་སྟོང་པ་བཟོས་ཚར་ཡིན། སོ་ཡ་ཧེ་འགྲོ་རེད་ད། ག་གཟའ་པ་སངས་ལ་སྤོས་དགོས་རེད་འགྲོ་ལབ་ཟེར་ངའི་ཨེ་སི་སི་ཊེན་གྱིས། ད་ངའི་ཨེ་སི་སི་ཊེན་དེ་རིང་འདུག་ག་འདི་ག་ལ་ངའི་ཨེ་སི་སི་ཊེན་དེ་རིང་མི་འདུག་ཡོ། ངས་དང་པོ་མེལ་རིང་པོ་ཞིག་བཏང་ཡིན་པ་ཡ། ད་ང་དེ་རིང་མེ་སེ་ཇི་རི་པ་ལའི་འབྱོར་གྱི་རེད་བསམ་ཚར། མེལ་རི་པ་ལའི་འབྱོར་གྱི་རེད་བསམ་ཚར། ཨ་ནི་དེ་རིང་ཁོ་མི་འདུག་ཨོ་ཊོ་མེ་ཊིག་རི་པ་ལའི་དེ་སླེབས་འདུག་ཡ། ཨ་ནི་དེ་རིང་མི་འདུག་སང་ཉིན་རེད་ཤག་ད་སང་ཉིན་གཟའ་ཕུར་བུ་རེད་ཡ། ཨ་ནི་ག་ཤི་ཁོ་ལས་ག་རེ་སླེབས་ཡོད་ན་མེ་བི་ཁོ་སྦྱིན་བདག་མཉམ་དུ་སྐད་ཆ་བཤད་སྲིད་པ་རེད། ཝ་ཊེ་ཝར་ག་རེ་ཡིན་ན་ཡིན་ར་ང་ཁྱད་ཧོར་མི་འདུག་པང་ངོ་། ཨ་ནི་ཡ། ཁང་པ་གཡུག་ལབ་ན་ཏག་གཡུག་ནས་འགྲོ་ཡ་ཡིན། ཅ་ལག་གང་ཚང་ཝག་གཡུག་བཞག་ཡ་ར། གད་སྙིགས་ས་ནང་འགྲམ་ཁོ་ར་ཡོད་རེད་ཡ། ཅ་ལག་ག་རེ་འཁྱེར་དགོས་འདུག་འདི་འཁྱེར་ལོག་འགྲོ་ཡ་ཡོད། ཨ་ནི་ཡ་ཨ་ནི་གལ་སྲིད་ད་འདི་ཨེན་བར་དུ་བསྡད་འོ་ལབ་ན་བསྡད་རེད་ཡ། སོ་ཡ་འོ་འགྲོ་རེད། ང་ཚོར་ཁྱད་པར་ཅི་མི་འདུག་བརྙན་རྒྱུག་ལབ་ན་འགྲོ་ཡ་ཡིན། རྗེས་ལ་འདི་བྱེད་ལབ་ན་ཡིན། ཡ་རྗེས་ལ་འགྲོ་ཡ་ཁྱད་པར་ཧོར་མེད། རླུང་སྟོན་དགོས་ཡ་མི་འདུག་སྐད་ཆ་བཤད་སྟངས་འདི་མ་ར་བརྙས་བཅོས་ར་བརྙས་བཅོས་བཏང་དགོས་ར། སོ་ཡ། ང་རང་ད་བརྙས་བཅོས་བཏང་གི་འགྲོ་ཕིལ་ཆགས་སོ་ཡ། མི་ར་ཕ་ཆོས་མི་ར་ང་ཚོའི་མི་ར་སྐད་བཤད་ཡོད་ར། ཨིན་ཏི་ཨིན་ཏི་ཁང་པ་ཨིན་ཏི་ཞེ་ན་ཚོགས་པའི་བཟོས་མེད་ཡོད། དེ་འདྲའི་རླུང་སྟོན་དགོས་ད་དེ་འདྲའི་ངར་སྐད་སྟོན་དགོས་དེ་འདྲའི་ད་བཟོས་མེད་བསམ་གི་འདུག་ངས་ཁང་པ་ཨིན་ཏི་གཙང་མ་ཡག་པོ་བཞག་གི་ཡོད། ཁྱོད་རང་ཚོ་ཡིད་མ་ཆེས་ན་ངས་ཁང་པ་སྟོན། ཁང་པ་ཨིན་ཏི་གཙང་མ་ཡག་པོ་བཞག་ཡོད་ངས། ཡིད་ཆེས་མར་ཁ་ཤས་བསམ་གི་ཡོད་ར། མོ་ད་ཚོར་ཏོ་ཧོ་བཞག་ཡ་རྒྱུ་ར་འགྲོ་བསམ། ད་འདི་ཚོ་ད་དེ་ལ་དགའ་དགའ་ཉེ་བོར་དེ་ཚ་ཡོད། ང་ཚོ་ཅ་ལག་ཕོ་ར་དབོར་ཚར་ར་ཡོད་མ་རེད། ཉལ་ཁྲི་དེ་ཚང་མ་དབོར་ཚར་ར། འདི་འདི་རྐུབ་བཀྱག་ཅོག་ཙེ་ནི་དེང་སང་ཡི་གེ་སྦྱང་ཁ་ལག་ཟ་བྱིན། ང་ཚོ་ད་འདི་བེད་སྤྱོད་བཏང་དགོས། ཌའི་ནིང་ཊེ་བལ་འགྲོ་ཡ་ད་ལྟ་གནས་སྐབས་ལ། ཕ་ཡི་དེ་དོག་ལོར་དོག་ལོ་ཐང་གི་བསྐྲུན་སྐམ་མིན་པ་ཕྱི་ལོགས་གྲང་མོ་འདུག་སྐམ་གི་མི་འདུག་དེ་བཞག་ཡོད། ཨ་ནི་འདི་ད་གཙང་གཙང་གྲལ་བཞག་ཡོད། ཤེལ་སྒོ་ཚང་མ་ཕྱིས། ཕ་ཡི་སྒེའུ་ཁུང་གང་ཚ་ཕྱིས། ཁ་ཚེ་གང་བ་ཨི་ཡོན་ཕྱོགས་གང་ཚ་གཙང་མ་བཟོས། ད་ཨེ་འདྲ་ད་ནང་གང་ཚ་འོད་དེ་དེ་འོད་ཁོ་ར་རྒྱག་ཁོར་ད་ད་རུང་བརྙས་བཅོས་བཏང་ཁོར་ད་ང་ཚོ་ལ་ཡ། ཆེ་ར་ནི་ཁྲུས་ཁང་གསང་སྤྱོད་ནི་ཁྲུས་ཁང་གསང་སྤྱོད་ད་ཤེས་དགོས་ཁོ་ར་མེད། ང་ག་དུས་ནས་གཙང་མ་བཟོས་ཡོད་ཡ། གཙང་གྲལ་ཡོད་ཡ། ད་བརྙས་བཅོས་མ་རེད། ད་བརྙས་བཅོས་མེད་ན་ག་རེ་ད་འདི། ད་ཁྲུས་ཁང་གསང་སྤྱོད་ཨེ་འདྲ་གཙང་མ་བཞག་ཡོད། སྒེའུ་ཁུང་ད་ཚར་རྒྱག་སི་ངེད་ཀྱིས་བཀྲུ་གི་ཡོད་རྒྱུ་ད། ཨེ་འདྲ་ཡོད་དེ་རེ་བཞག་ཡོད། ངའི་གྲོགས་མོ་ཚོ་ལི་ར་ཧང་སང་གིར་ཁྱོད་ནང་ཨེ་འདྲ་གཙང་མ་བཞག་ཤག་ནང་ཅིག་ཡ་ཅ་ལག་ཚོ་སོ་ཀྲིག་ཀྲིག་བཞག་ཤག་ལབ་རེད་ཡ། ད་རུང་ཨེ་འདྲ་ད་ནི། ག་ ཁ་ཤས་ཀྱིས་བསམ་སྲིད་པ་ར། མོ་རང་ནང་ཞིམ་སྣ་ཚོགས་བཟོས་ཡོད་རྒྱུ་ར། དེ་བཞིན་རླུང་སྟོད་རེད་བསམ་ཡོད་སྲིད་པ་ར། མདང་དགོང་བི་ཌིའོ་དེ་ལྟ་ནས་ཡོད། ཡིན་ནའི་still you know ནང་ཨེ་འདྲས་ཡག་པོ་བཞག་ཡོད་དེ་རུམ་གཅིག་ལྟ་ད། ཨེ་འདྲས་གཙང་མ་བཞག་ཡོད། དེ་འདྲས་ཁྱོད་ཚོ་ནང་སྤྲད་དུས་ཨེ་འདྲས་སྤྲད་དགོས་རེད་ད་ད། ང་སུས་ཨེ་འདྲས་སྤྲད་དགོས་རེད་ད། ད་ང་ཚོ་གི་ག་རེ་བྱས་རེད་ནི་འདྲི་དེ་གྱང་ཨིག་སང་སྤུས་ཡོད་ད། གྱང་ཨིག་སང་སྤུས་ར་ཁོ་ཚོ་ཅེས་དགའ་ཡི་མི་འདུག་ཡ། ང་ཚོ་ནང་དེ་ཁོ་ཚོ་རོ་བདག་ཏུམ་ན་ཆོས་མེད་ན་ལྷ་བླ་མ་མེད་ཨེ་འདྲ་ཞིག་བསྡད་ཐུབ་མ་ར། ང་ཚོ་བོད་པ་ར་ཐང་ག་སྒར་དགོས་རེད། སྐུ་པར་སྒར་དགོས་རེད། ཚང་མ་བྱེད་དགོས་ར། ཌེ་ཀོ་རེ་ཤན་བྱུང་། ང་ནི་ནང་བད་ཡོད་དེ་རིགས་སོ་དེ་རིགས་བཟོ་ངེས་དེ་རིགས་ཡོད། ད་ཕ་ཡི་ཅ་ལག་ཚང་མ་ཁྱེར་ཡོད། ཨ་ནི་ཡོད་མ་རེད། དེ་ནི་ཅ་ལག་ཚང་མ་སྟོང་པ་བཟོས་ཚར། གུ་རུ་གི་ཐང་ག་ཅིག་བཞག་ཡ་རེད། དེ་ད་ལྟ་གནས་སྐབས་རིང་ང་ཚོ་བསྡད་ཡོད་ར། དེ་བཞིན་བཞག་ཡིན། ནང་སྟོང་པ་བཞག་འགྲིག་གོ་མ་ར། དེ་སེམས་མ་བདེ་ཡ་དོ། འདི་ནི་ཡུ་ཨེ་རེད། ཡོད་མ་ནང་ཡོད་དེ་རིགས་གཙང་དེ་རིགས་བཟོས་ཚར་ཡོད། ད་ད་རུང་སྐད་རྒྱག་བར་ད་བརྙས་བཅོས་མ་རེད། ལ་ད་བརྙས་བཅོས་མེད་ན་གར་ད། ནང་འདི་འདྲི་གཙང་མ་བཞག་ཡོད། དཀོན་མཆོག་གསུམ། ང་ཚོ་དཔེ་རེད་ལ་གཙང་མ་བཟོ་གི་མེད་ད་ངས། དུས་རྒྱུན་དུ་ང་ཡོད་ནང་གཙང་མ་བཞག་མཁན་དེ་འདྲ་ཡིན་ཡོད། ང་རང་གཤིས་ཀ་ཁོ་རང་འདྲ་ཡིན། ད་ལྟ་གཙང་མ་བཟོ་མཁན་དེ་འདྲ་ཡིན་ཡོད། Still you know འདི་ཕྱིན་ནས་མི་འདུག་ང་ཁེ་ཐུག་མི་འདུག་ག་ཅིག་ང་རང་ནོར་འཁྲུལ་མེད་རོ། ཧ་ཅང་ཆགས་མི་འདུག་བརྙས་བཅོས་བཏང་གི་རོ་ཕིལ་བྱེད་སོ་ཡ། དེ་བཞིན་this heartbreaking ཆགས་སོ་ཡ། ཡ་ཨེ་འདྲ་རེད་ད་གང་ཅི། མི་ཚེ་ན་འདྲ་མ་འདྲ་ཡོང་གི་འདུག So you have to face it མ་རེད། ང་སོ་སོ་གདོང་ལེན་བྱེད་དགོས་ཀྱི་རེད། So yeah དེ་རིང་ངས་འདི་རུ་ཞུ་འགྲོ་སོ་ད་དགོངས་དག Anyways གང་ཅི་ངེད་ཀྱི་ད་ངས་ནི་སྐད་ཆ་ལབ་ཡོད། ང་ལ་སེམས་གསོ་བྱེད་ཁ་པར་བཏང་མེ་སེ་ཇི་བཏང་དེ་ངས་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ལབ། དངོས་གནས་ཁྱེད་རང་ཚོ་གི་སེམས་ནང་ལ་ང་ཏིས་ཅིག་ས་ཆ་ཏིས་སྤྲད་ཡོད་ཙང་ཨ་ནི་ང་ལ་ཁ་པར་བཏང་ང་ལ་སེམས་གསོ་བྱེད་ཀྱི་ཡོད་ར། ད་ག་ནང་བཞིན་ང་ལ་ཨིན་སི་ཊ་གྷ་རམ་ནང་ལ་ང་ལ་སེམས་གསོ་བྱེད་མཁན་ཁ་ཤས་ཤིག་ཡོད། དངོས་གནས་དེ་རིང་ང་འདི་བརྙན་འདི་བརྒྱུད་ནས་ངས་ཐུགས་རྗེ་གནང་ཞུ་ཡིན། ང་དམིགས་བསལ་གྱི་ཐུགས་རྗེ་གནང་རེ་ཁྱེད་ལ་རག་མི་འདུག་ཡ། སོ་དེ་བཞིན་དེ་རིང་ངས་འདི་ན་མཉམ་དུ་ལ་ཐུགས་རྗེ་གནང་ཞུ་བཞག་ཡིན། ཁྱེད་རང་ཚོ་ཚང་མ་ལ་མ་ཆད་པའི་ཐོག་ནས་སུ་ཡིན་ནའི་ང་ལ་སེམས་གསོ་བྱེད་ཡིན་ན་ཐུགས་རྗེ་གནང་ཞུ་ཡིན། མདང་དགོང་ཡང་ཐབ་གཙང་མ་བཟོས་འདི་དེ་རླུང་འཚུབ་ཀྱི་ཡ་ཚིགས་གང་ཡིན། མ་རེད། སོ་སོ་ལ་ར་ཅིག་དུས་ཚོད་སྡུག་ཅག་དུས་ཚོད་སྡུག་ཅག་ཅིག་ཁ་ལ་མི་བསྡད། མཉམ་དུ་ལ་ཚང་མ་ཡོང་གི་འདུག་ཡ། དེའི་ཚེ་བཞག་ཁོང་ཁྲོ་ཟ་ས་ཧ་ཡང་ཕ་ཁོར་གཡུག་ཡིན་པ་ཡིད་བཞིན་ནོ་དེ་མ་ཁ་རབ་ཆ་ཟེར་ཡ། སོ་ཡ་ཨེ་འདྲ་རེད་ཤི་ད་གང་ཆེ། Anyways but I'm okay. ཚང་མ་ལ་སེམས་ཁྲལ་མ་གནང་། ང་བདེ་པོ་བསྡད་ཀྱི་ཡིན། སི་ཅུ་ཨེ་ཤན་པ་this emotional ཆགས་བྱེད་དུ་ཡ། ཡང་ཙམ་ཙམ་ད་གིན་ང་ཕ་ཡི་གང་ཚོ་ཡ་གཙང་མ་རོ་བཟོས་དེ་ར། སྦྱིན་བདག་གི་བྱེད་སྟངས་ལྟར་ར། You know སོ་སོ་སོ་བེད་ཁོ་ར་ཉམ་ཆུང་ཁྲ་ཤ་ས་མེད་ཅག་ཨེ་དེ་ཕིལ་བྱེད་དྲང་པོ་བྱེད་ཡ། ཏིས་ང་རང་ཡང་མདང་དགོང་གི་བྱུང་རྒྱུ་དེ་ཏིས་ཡ་བསམ་བློ་སླེབས་ར་ཡ་ང་རང་ར་ཨི་མོ་ཤོ་ནལ་འགྲོ་ཆགས། སྤང་གོ་ང་ཨེ་འདྲ་གཙང་མ་བཟོས་གི་ཨེ་འདྲ་གཙང་མ་བཟོས་དུས་སྤང་གོ་ཁོ་ཁ་ཆེ་ཉམ་ཆུང་བཏང་གོ་ས་མེད་ཅག་ཨེ་འདྲ་ཕིལ་བྱེད་ཡ། But ཡ། ཁྱེད་ཚོ་དོ་སྣང་བྱེད་ཀྱི་རེད། ང་འོ་དེ་སྐད་ཆ་དེ་སླེབས་པ་དང་ང་ཨི་མོ་ཤོ་ནལ་ཆགས་དུས་ཡ། ཡ། ཨེ་འགྲོ་རེད་ད། བརྙས་བཅོས་བཏང་རྒྱུ་འགྲོ་ཚོར་བ་སླེབས་ར། དེ་ཕྱིན་ནས་ཁྱི་ཐུག་མི་འདུག་སོ་སོ་ནོར་འཁྲུལ་མེད་ར། འདི་ག་ལ་ང་རང་པར་སོ་ནལ་ཊི་གོ་ར་ཨེ་འདྲ་ཡིན་ར། ང་ནོར་འཁྲུལ་མེད་ན་ང་ཁྱི་མ་ཐུག་ངེས་དེ་འདྲ་ཡིན་ཡ། སོ་ངས་ཁོ་རང་བུ་མོ་ལ་ངས་ཀམ་པི་ལེན་ཤི་མ་ཤི་ཨེ་འདྲ་རིང་པོ་མེ་སེ་ཇི་བྲིས་ཡོད། ང་ཅི་དགའ་མ་སོང་ལེ། ད་ཁོ་བུ་མོ་ཡིས་མེ་སེ་ཇི་ད་ཀློག་ཡོད། ད་མདང་དགོང་དེ་རིང་བར་དུ་ནམ་རྒྱུན་ང་གཉིས་ཅེ་ཊིང་བྱེད་དུས་མོ་ལམ་སང་ལམ་སང་ལན་སྤྲད་ཡོད། མདང་དགོང་དེ་རིང་བར་དུ་མོ་ང་ལན་སྤྲད་མ་སོང་། Anyways གང་ཅི་ང་རང་གི་ལས་དེ་མོ་རང་གིས་ཧ་གོ་གི་ཡོད། མོ་རང་པ་ཕ་སྤྱོད་པ་ག་འདྲ་ཡོད་མེད་ཡོད། ནམ་རྒྱུན་དུ་ཞེ་དྲག་འཆམ་གོ་མ་རེད་ལ་གོ་གི་ཡོད། ཧ་གོ་གི་ཡོད། དེ་བྱས་ད་ལན་སྤྲད་འོ་མ་ར། སོ་ཡ་གང་ཅི་ག་རེ་ཡིན་ན་མེད་ན། ང་རང་གི་ལ་ས་ག་བ་ལ་ལབ་དགོས་མེད་ཚང་མ་ལབ་ཚར་ཡོད། སོ་ཤལ་ཨེ་སི་སི་ཊེན་ཊི་ལ་ངས་ཨེ་འདྲ་ཡག་པོ་འགྲེལ་བཤད་རྒྱག་ནས་ཁྲིད་ཡོད། ཡ་སང་ཉིན་ང་ལན་སླེབས་ཀྱི་རེད། Then stay tuned. ངེད་ཀྱིས་ཁྱེད་རང་ཚོ་ལན་བཞག་ཤེས་བྱེད། ང་རང་གི་ལའིཕ་ནང་ལ་ད་ལྟ་བར་དུ་ང་ད་ཡུ་ཊུབ་བི་ཌི་ཡོ་བཟོས་ནས་ཕལ་ཆེར་ལོ་5-6་འགྲོ་གི་ཡོད་རྒྱུ་ར། I don't know. ངས་ད་ང་རང་ཨ་མ་དྲན་གྱི་འདུག་འགྲོ་ལ་ནི་ངེད་ཀྱི་ཨི་མོ་ཤོ་ནལ་བི་ཌི་ཡོ་ཁ་ཤས་ཤིག་བླུགས་ཡོད་རྒྱུ་ར་མ་གཏོགས། ཅིག་ཡོད་ཨ་འདྲས་མཚམས་མཚམས་དེང་སང་ན་འགྲོ་བྱེད་དུས་ང་ཨི་མོ་ཤོ་ནལ་འགྲོ་ཆགས་རྒྱུ་འགྲོ་ཡོད་རྒྱུ་ར་མ་གཏོགས། གཞན་པ་ཕྱི་ལོགས་འཁྱམ་འཁྱམ་འགྲོ་རྒྱུ་འགྲོ་ད་ཅིག་སྐྱིད་པོ་བཏང་བསྡད་རྒྱུ་འགྲོ་རྐྱང་རེད་ཡོ། དེ་ད་ད་ལན་ད་ངེད་ཀྱི་of course why not མ་རེད། ཡུ་ཊུབ་སྡིངས་ཆ་དེ་སྐྱིད་པོ་བཏང་ཡ་གཅིག་པུ་ག་ཅིག་གཉིས་བླུག་ཡ་མ་རེད་བ། སོ་སོ་གི་མི་ཚེ་ནང་ག་རེ་ག་རེ་བྱུང་གི་འདུག་སྟོན་ཆོག་དང་མ་ཆོག་ཡོད་རེད་བ། འདི་ང་སྟོན་ཆོག་གོ་རེད་བསམ་གི་འདུག་འདི་ཤེར་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་སོ་དེ་བཞིན་ངས་ང་རང་ཡང་ཤེར་བྱེད་འདོད་བྱུང་ར། སོ་དེ་བཞིན་ཤེར་བྱེད་བྱ་ཡིན། ཡ་ཨེ་འདྲ་རེད་ཨ་ནི་ད་ག་རང་ཡིན། Wonanga, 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 Gaga family.